ཨེ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། བླ་བྲང་བྱས་ནས་དེ་འདྲའི་ག་གེ་ཡོད་མ་རེད། ཁོ་གྲྭ་པ་གྲྭ་རྐྱང་བྱས་འདུག་སེ་ཡར་ཕེབས་པ་ཞིག་རེད་འདུག་ག་ཨེ་ནི། དགེ་འདུན་རྒྱ་མཚོ་ཆུང་ཆུང་སྒང་ནས་ནི་དངོས་གནས་རྗེས་དྲན་གསལ་པོ་ཞེ་པོ་ཅིག་གིས། ཚང་མས་མཐུན་སྣང་དུ་གྲུབ་བསྡད་མཁན་ཅིག་གིས་དངོས་གནས་རྗེས་དྲན་གསལ་པོ་ཞེ་པོ་ཅིག་ཡོད་པ་བྱས་ནས་ཨེ་ནི་དགེ་འདུན་གྲུབ་པའི་ཡང་སྲིད་ལ་ཡང་ངོས་འཛིན་བྱས་ནས་འདུག་ཟེར་ནས་ཨེ་ནི། རྒྱལ་དབང་རིམ་བྱོན་འདུག་བྱུང་བ་རེད། ད་འདི་ཡི་དེ། མི་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་སྤྲུལ་པ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ། བྱས་འདུག་ཟེར་ནས། ད་གོང་མ་རིམ་བྱོན་ཚོའི་གྲས་ད་ཚང་མ་ལ་བསམ་གྱིས་མི་ཁྱབ་པ་རེད་ཤག་བྱས་ཙང་ཀ་ད་འདི་ཡི་འདི་གི་གང་ལྟར་མིན། ང་རང་ཚོ་བོད་པ་དང་ཡང་གངས་ཅན་བོད་གངས་ཅན་པ་ཚོ་ལ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཞིག་འདུག་ས་རེད། ད་ང་རང་ཆ་བཞག་ནས་ཞིག་འདུག་ག་སོང་རེད། རིག་པས་འདུག་དཔྱད་པ་ཡིན་ན་ཡ་མཚན་ཞེ་པོ་ཅིག་སྒང་ལ་སླེབས་འདུག་བ་ང་དེ། སྐུ་འབུམ་ཟི་ལིང་གྲོང་གསེབ་ཁུ་ཀྱོག་ཅིག་ལ་ཡ་སྐྱེས་བསྡད་པའི་སྤུ་གུ་གཅིག་གིས་ཨེ་ནི་རྒྱལ་བ་རིན་པོ་ཆེ་རྒྱལ་བའི་ཡང་སྲིད་རེད་ཟེར་འདུག་ཟེར་ཨེ་འདྲ་སླེབས་རོགས་ད། དེ་ཡིན་ན་ལྷ་མོའི་བླ་མཚོ་ནས་ཨེ་ནི་རི་རིན་པོ་ཆེ་ཕ་གི་ལྷ་མོའི་བླ་མཚོ་ལ་ཡ་ཡང་སྲིད་སྐོར་ལ་ཡ་ཕ་གི་གཟིགས་སྐོར་ལ་ཕེབས། ཨེ་ནི་ཆུ་མགོ་བརྒྱད་ལ་ཡ་ལྷ་མོའི་ཅིག་འཕྲིན་བཅོལ་ཨེ་ནི་འོ་དེ་འདྲ་གནང་བྱས། ཨེ་ནི་ཆུ་མགོ་བརྒྱད་ལ་ཡ་ཆུ་མགོ་བརྒྱད་ལྷ་མོའི་བླ་མཚོ་དེ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་དེ་ལྷ་མོའི་བླ་མཚོ་ལ་ཡ་ངོས་འཛིན་གནང་འདུག་ག་ཨེ་ནི་ཆུ་མགོ་བརྒྱད་བྱས་ཆུ་མགོ་བརྒྱད་རྒྱལ་བ་དགེ་འདུན་རྒྱ་མཚོས་ཕྱག་བཏབ་པ་རེད་པ། ཐུན་མོང་མ་ཡིན་པ་ཞིག་རེད་ཤག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་བྱས་ནས། ཨེ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་དུས་ཙ་ནས་ཨེ་ནི་བཀྲ་ཤིས་ལྷུན་པོ་ལྷུན་པོ་ཟེར་མིང་འདི་དཔལ་ལྡན་ལྷ་མོས་བཏགས་འདུག་ག་དེ་དང་། བྱས་པ་དེ་འདྲ་རེད། སྔས་མ་དཀའ་ཆེན་བཟོད་པ་ལགས་ཡོད་པ། དཀའ་ཆེན་བཟོད་པ་ལགས་ཨེ་ནི་རྒྱལ་དབང་ཨེ་ནི་བཀྲ་ཤིས་ལྷུན་པོའི་བླ་མ་རེད། ང་ཚོ་བཀྲ་ཤིས་ལྷུན་པོ་ཅིག་རེད་ཟེར་དེ་གསུངས་རེད། ཨེ་ངས་རྩེད་མོ་རྩེ་བྱས། རྒྱལ་དབང་དགེ་འདུན་རྒྱ་མཚོ་བཀྲ་ཤིས་ལྷུན་པོ་ལ་ཡ་བཞུགས་མ་ཐུབ་པ་སུས་བཟོས་པ་རེད་ཟེར། དཔལ་ལྡན་བཀྲ་ཤིས་ལྷུན་པོའི་ཨ་ད་ཡེ་ཤེས་རྩེ་མོ། ཨོ་ཁོ་རང་ཚོ་ཡ་ཏོག་ཙམ་དགེ་འདུན་རྒྱ་མཚོ་དང་གཅིག་དགེ་འདུན་རྒྱ་མཚོ་ཁྲི་ལས་རུ་ཡ་གོ་རོ་ཕེབས་ཡོང་དུས་ཏོག་ཙམ་མ་བདེ་བའི་བཟོ་འདྲ་ཅིག་གིས་ཨེ་ནི། དགེ་འདུན་རྒྱ་མཚོ་ཡི་གེ་བཞུགས་མ་བདེ་བྱས་བྱས་ཨེ་ནི་དབུས་ལ་མར་ཕེབས། འབྲས་སྤུངས་ལ་ཕེབས། ད་དེ་ཚོ་རེད། ད་རྦད་དེ་གསང་བ་བསམ་གྱིས་མི་ཁྱབ་པ་རེད་ཤག་བཀྲ་ཤིས་ལྷུན་པོ་རང་ལ་བཞུགས་ན་བཀྲ་ཤིས་ལྷུན་པོའི་གདན་ས་དེ་ཞེ་པོ་འཕེལ་རྒྱས་འགྲོ་གི་ཡོད་རེད། རེད་དེ་དབུས་གཙང་ཁུལ་ལ་ད་ག་ཚོད་ཁྲི་ལས་བརྒལ་ཐུབ་ཡ་མེད་པའི་བཟོ་ཞིག་ད་དབུས་ཁུལ་ལ་ཡ། ས་ད་དེ་ཚོ་མི་གསང་བ་བསམ་གྱིས་མི་ཁྱབ་པ་རེད་ཤག་ཨེ་ནི་ཕྲན་བུ་ཅིག་གི་ཐུན་མོང་དུས་ཆེན་གནང་བ་ནས་ཕྲན་བུ་ཅིག་གི་བཞུགས་མ་བདེ་བར་ཆགས་ནས་ཨེ་ནི་དབུས་ལ་མར་ཕེབས། དེ་དུས་ཨ་ད་འབྲས་སྤུངས་ཀྱི་ལེགས་པ་ཆོས་མཆོག་ཡིན་ན་ཅིག་རེད། ཁོང་གི་མཚན་ལམ་ཞེ་པོ་བྱུང་བ་རེད་ལ། ཨེ་ནི་དེ་དགེ་འདུན་རྒྱ་མཚོ། དེའི་ཉིན་མོ་འདི་ད་མཚན་ལམ་ལ་ད་ཅིག་འགྲུལ་པ་གསར་པ་ཅིག་ཡོང་གི་ཡོད་པ་དང་དེ་དཔེ་བདག་པོ་སྤྲད་དགོས་ཡ་ཅིག་གི་མཚན་ལམ་གསལ་པོ་ཞེ་པོ་བྱུང་འདུག་ཟེར་ནས་ཨེ་ནི་འབྲས་སྤུངས་ཕེབས། ཨེ་ནི་རིམ་པས་རིམ་པས་ཀྱི་འབྲས་སྤུངས་ཁྲི་པ་གནང་། སེ་རའི་ཁྲི་པ་གནང་འདུག་ཟེར་ནས་ཨེ་ནི། དེ་ཆུ་མགོ་བརྒྱད་ཕྱག་བཏབ་ནས་འདུག་ཟེར་ནས་ལྷ་མོའི་བླ་མཚོ་ཕ་གི་ག་ཚོད་རེད་ངོས་འཛིན་གནང་ཡག་དེ་གྱིས་བྱས། ཨེ་ནི་མངའ་རིས་གྲྭ་ཚང་གསར་དུ་ཕྱག་བཏབ་པ་རེད། དྭགས་པོ་གྲྭ་ཚང་ཡོད་ཡོད་པ་རེད། ཨེ་ནི་དྭགས་པོ་གྲྭ་ཚང་གི་མཁན་པོ་གནང་བྱས་ནས་ཨེ་ནི་རྒྱལ་དབང་གི་ཁྲི་ལས་དེ་གཙང་ལ་དགེ་འདུན་གྲུབ་པ་ཡོད་ཡོད་བྱས། ཨེ་ནི་དབུས་ལ་མར་ཨེ་ནི་ལྷོ་མཐའ་ལྷོ་ཁ་དྭགས་པོ་དེའི་དེ་ཁུལ་ལ་མར་འདུག་ཁྲི་ལས་བརྒལ་ནས། དེའི་གཞུག་གུ་དེ་བསོད་ནམས་རྒྱ་མཚོ། ཨེ་ནི་ཆབ་མདོ་ཕྱག་བཏབ་ཡ། དེ་ནས་བྱས་ནས་ཁོ་ར་ཡང་རྐྱེན་གྱི་མི་ད་ག་འདྲ་མི་དེ་ཚོ་མི་དེ་རེད་ཤག་པའི་སོང་ས་ཀྱི་མི་ཁྱབ་པ་རེད་ཤག་ཨེ་ནི་སོག་ཡུལ་མར་ཕེབས། ཨེ་ནི་དངོས་གནས་དྲང་གནས་སོག་ཡུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་ཅིག་བཟོས་ན། རེད་པ། ཨ་ནི་བསྟན་པ་སྤྱི་དང་ལྷག་པར་རི་བོ་དགེ་ལྡན་པའི་བསྟན་པ་ཨ་ནི་བས་དེའི་གོང་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས་ནས་ས་སྐྱའི་ད་ཆོས་བརྒྱུད་ཏོག་ཙམ་སླེབས་ཀྱི་ཡོད་རེད། དེ་ནས་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ཕེབས་ནས་ཨེ་ནི་ཆེན་པོ་ཧོར་གྱི་ཡུལ་ཁག་དེ་གི་དེ་ད་དགེ་ལུགས་གཙོ་བོ་བྱེད་མཁན་ཅིག་ཆགས་འདུག་བ། འོ་དེ་འདྲ་རེད། ཨེ་ནི་ཡོན་ཏན་རྒྱ་མཚོ་སོག་པོའི་དཔོན་པོ་དཔོན་ཁག་ཅིག་གི་སྲས་ལ་ཡར་འཁྲུངས། དེ་ཚོ་ཁྱད་མཚར་ཞེ་དྲག་རེད། དེ་ཡི་དེ་གི་མ་འདུག་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཡི་དེ་གི་འདུག་མ་རྨང་གཞི་རུ་བཏིང་ནས་ཨེ་ནི་གོང་ས་ལྔ་པ་ཆེན་པོ་ལུགས་གཉིས་ཀྱི་ཨེ་ནི་དབུ་ཁྲིད་ཆགས་ཡག་དེ་འདུག་བྱུང་བ་རེད་ད། བྱས་ཙང་ཀ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ཕྱག་རོགས་ཞུས་འདུག་བྱས་ནས་ཨེ་ནི་བོད་ཁྲི་སྐོར་13་ལ་དབང་བསྡུས་འདུག་བྱས་ནས་ད་ཡར་ཚུགས་པ་རེད།